སྔས་མ་སྔས་མ་ང་འདི་བྱུང་བ་རེད། དེ་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་ཅིག་དེའི་ནང་གི་ཅིག་འབུལ་བ་ག་ཚོད་བྱུང་བའི་བཟོ་འདྲ་ཚུར་བཏོན་བྱས་ཤེས་རྣམ་ཐར་དགའ་རབ་ཅིག་མ་དེ་དུས་བསྒྲིགས་ནས་པར་བརྒྱབ་པ་རེད། དེ་དུས་ངས་ངོ་ཤེས་པ་ཅིག་གིས་ཨེ་ནི་གཞུང་ཞབས་ཅིག་གིས་དེ་སྐད་ཆ་བྱུང་དེ་དུས། ད་དེ་ཨེ་ནི་པར་བཏོན་ཡ་དེ་ཡག་པོ་མི་འདུག་དེ་ནང་ད་རྒྱ་ནག་གོང་མ་དང་ཅིག་འབྲེལ་བ་དེ་འདྲའི་མང་པོ་ཅིག་ཡོད་རེད། བྱས་ཙང་ཨེ་ནི་དེ་ཡག་པོ་མི་འདུག་དེ་འདྲ་ཟ། ཨེ་ནི། རྒྱལ་དབང་གོང་མ་རིམ་བྱོན་གྱི་དཔེ་ཆའི་རྣམ་ཐར་གྱི་པར་ཤིང་བོད་ལ་ཡོད་རེད་བྱས། ཕ་གིར་ནི་སླེབས་ཚར་ཡོད་རེད། ཕ་གིར་ཡོད་པ་རེད། ཨེ་ནི་ང་ཚོས་འདི་སྐུ་སྒེར་དེ་ནི་དགོས་པ་གང་ཡང་ཡོད་མ་རེད། དེ་ལས་ཁོ་ཕྱི་གསལ་ནང་གསལ་བཟོས། ཨེ་ནི་དེ་འདྲ་གི་ཐོག་ནས་ཀླན་ཀ་ལྷག་པ་ཡིན་ན་དེ་འགྲེལ་བཤད་རྒྱབ་ཐུབ་པ་ཞིག་ཆགས་ཀྱི་རེད། ངས་འདི་ལབ་ཡིན། འོ་ད་འདིའི་བཟོ་ཅིག་རང་ད་འདི་ཆ་བཞག་ནས། ཅིག་ཀླན་ཀ་འཚོལ་འདོད་པ་ལ་གླེགས་བམ་སྦྱིན་ན་ཡག་པོ་འདུག་ག་ང་རང་བྱས་ན། ཀླན་ཀ་འཚོལ་འདོད་པ་ལ་གླེགས་བམ་སྦྱིན། ཨ་ནི་ཁོས་ཀླན་ཀ་ག་རེ་བཙལ་གི་འདུག་ག་འོ་ད་དེ་ལ་ཡང་ཨ་ནི་ཀླན་ཀ་དེ་ཉན། འོ་ད་མ་གཞི་ཀླན་ཀ་མང་པོ་ཅིག་གང་ལྟར་ང་རང་ཚོའི་གཞུང་ནས་ནམ་རྒྱུན་ནས་ཁ་རྒྱུན་ཡོད་པ་དེ་རེད། ཕྱོགས་སྔའི་ནམ་མ་ལངས་པར་དགག་པའི་ཉི་མ་ཤར་ཟེར་ཡ་དེ་མང་ཆེ་དེ་རེད་འདུག་ག་རྗེ་རིན་པོ་ཆེ་ལ་དགག་པ་བརྒྱབ་པ་དེ་ཚོའི་གྲས་མང་པོ་ཅིག་ཕྱོགས་སྔའི་ནམ་མ་ལངས་པར་དགག་པའི་ཉི་མ་ཤར་བསྡད་པ་རེད་ཤག་རྗེའི་དགོངས་པ། མདོ་དང་སྔགས་སྐུ་ཚེ་སྟོད་སྨད་ལ་མཛད་བཞག་པ་དེ་ཚོའི་གཞུང་ཚང་མ་ལ་མར་གུང་བསྒྲིགས་ནས་མ་དགོངས་པའི་རྐྱེན་གྱིས་དགག་པ་ཡོད་བསྡད་པ་དེ་འདྲ་འདུག་ག་ད་ག་ནང་བཞིན་དཔེར་ན་བར་སྐབས་ད་བོད་ནས་ཅིག་ནང་ཆོས་ལ་ཏོག་ཙམ་ཟུར་ཟ་བྱས་ཡ་བཟོ་འདྲ་དགག་པ་བྱས་བཞག་པའི་བཟོ་འདྲ་དཔེར་ན་ཚ་བ་མདའ་སྨྱུག་གི་དཔེར་ན་དེབ་ཀྱི་བཟོ་འདྲ། ཅིག་ད་ག་ནང་བཞིན་ཞོགས་དུང་ཡིན་ན་ཅིག་ཡིན་པ་ཡོད་དེ་འདྲ་འདྲ་དེབ་དེ་འདྲ་ང་ནི་ཡག་པོ་རེད་བསམ་དྲན་གི་ཅིག་སྐྱོན་ཡོད་པ་དེ་ཚོའི་གྲས་དེ་ཅིག་ཆོས་ལ་མ་གུས་པ་འགྲོ་གི་རེད་ཟེར་དེ་འདྲ་མིན་པ་བྱས་སྐྱོན་ཡོད་པ་དེ་བཤད་བཤད་རུ་བཅུག་ལ། དེ་ལ་ཕར་ཨ་ནི་འགྲེལ་བཤད་རྒྱག་ཡོང་གི་རེད་བ། ང་རང་དེ་དྲན་གི་དེ།